འབྲི་ཆུ་གསེར་གྱི་འབབ་ར། རྨ་ཆུ་གངྒཱ་གཉིས་པ། རྫ་ཆུ་ཡན་ལག་བརྒྱད་ལྡན། གནས་མཆོག་འདི་ནས་འཁྲུངས་སོང་། དབུས་ཀྱི་ནང་པ་ནང་མཛེས། རྒྱ་ནག་མ་ཎི་རང་བྱོན། དགུ་ཐང་གསེར་གྱི་ལྷ་ཁང་། གནས་མཆོག་འདི་ནས་བཞུགས་ཡོད། ཅེས་གསུངས་པ་ལྟར། རྨ་རྫ་འབྲི་གསུམ་གྱི་འགོ་ཁུངས་ཡུས་ཧྲུའུ་བོད་རིགས་རང་སྐྱོང་ཁུལ་ནི། ལོ་རྒྱུས་རིང་ལ་རིག་གནས་ཕུན་སུམ་ཚོགས་པ་ཞིག་ཡིན། ས་ཁུལ་དེ་ཡི་མི་དམངས་སྲིད་གཞུང་ཆགས་ས། བོད་ཀྱི་མདོ་ཆེན་གསུམ་གྱི་ཡ་གྱལ་སྒ་སྐྱེ་དགུ་མདོ་ནི། ཉོ་ཚོང་གཉིས་ཀྱི་མདོ་དང་། ཞིང་འབྲོག་གཉིས་ཀྱི་མདོ། གྲོ་ལུད་གཉིས་ཀྱི་མདོ་ཡིན་པ་མ་ཟད། ཐང་བོད་གནའ་ལམ་གྱི་ས་ཚུགས་གལ་ཆེ་ཞིག་ཀྱང་ཡིན་པས། རྒྱ་བཟའ་ཀོང་ཇོ་སོགས་ལོ་རྒྱུས་མི་སྣ་གང་མང་དང་འབྲེལ་བའི་གཏམ་རྒྱུད་སྙན་མོ་རྒྱལ་ཁམས་ཡོངས་ལ་གྲགས། འོ་ན་སྒ་སྐྱེ་དགུ་མདོ་ལ་མི་སེམས་འགུག་པའི་ལོ་རྒྱུས་རིག་གནས་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེའི་ལེ་ཚན་དུ་ཁམས་ཡུས་ཧྲུའུ་ཁུལ་ནས་ཕེབས་པའི་རིག་གནས་པ་ཕུན་ཚོགས་ཟླ་བ་ལགས་ནས་གནའ་གྲོང་གནའ་ལམ་གྱི་མུ་འབྲེལ་འཆད་ཁྲིད་ལས། བོད་ཀྱི་མདོ་ཆེན་གསུམ་གྱི་ཡ་གྱལ་སྒ་སྐྱེ་དགུ་མདོ་ཡི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་དུས་ཐོག་ཏུ་གསན་གཟིགས་གནང་བར་དགའ་བསུ་ཞུ། ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཁྱེད་རྣམ་པ་ཚོ་ལ་ཞུ་རྒྱུ་ནི་ང་ཚོ་སྒ་སྐྱེ་དགུ་མདོ་ཡི་གི་ད་ལྟ་ང་ཚོ་རིག་གནས་ལོ་རྒྱུས་མདོར་བསྡུས་ཤིག་ཡིན། དེ་ནི་སྐྱེ་དགུ་མདོ་ཟེར་དུས་ཚང་མ་དེ་གི་གོ་མྱོང་རྒྱུ་མ་རེད། དེ་ནི་ང་ཚོ་ཡུས་ཧྲུའུ་ཟེར་དུས་ད་ང་ཚོ་ཚང་མ་དེ་གོ་མྱོང་རྒྱུ་རེད། དེ་ང་ཚོ་ཡུས་ཧྲུའུ་ལ་2010་གི་སྐབས་སུ་ལ་ད་ང་ཚོ་ཡུས་ཧྲུའུ་ལ་ད་ང་ཚོ་ཡི་གི་ས་ཡོམ་ཆེན་པོ་ཞིག་བྱུང་ནས། ད་ང་ཚོ་ཡི་གི་རྒྱལ་ནང་དང་ད་ང་ཚོ་ཡི་གི་བོད་ཁུལ་ས་ཆ་ཡོངས་ལ་དེ་ཚང་མ་དེ་གི་ཧ་གོ་རྒྱུ། ད་ང་ཚོ་དེ་འདྲའི་གི་གནས་ཚུལ་བྱུང་ཡོད་པ་རེད། ཡང་ན་དེ་རིང་ང་ཚོ་ཡུས་ཧྲུའུ་གི་ད་ལྟ་ང་ཚོ་ལོ་རྒྱུས་འདི་རིན་ཐང་ཅི་འདྲ་ཞིག་རེད་ད། དེ་ཐོག་མ་ང་ཚོ་དེ་རིང་སྒ་སྐྱེ་དགུ་མདོ་ཟེར་བའི་གི་ད་ལྟ་ང་ཚོ་ཡི་ས་ཆ་འདི་ནས་ཁྱེད་རྣམ་པ་ཚོ་ལ་ངོ་སྤྲོད་བྱས་པ་ཡིན། དེ་རིང་ང་ཚོ་ཡུས་ཧྲུའུ་ཟེར་གྱི་འདི་ནི་ང་ཚོ་ཡི་གི་ཡུས་ཧྲུའུ་བོད་རིགས་རང་སྐྱོང་ཁུལ། ང་ཚོ་རྒྱལ་ཡོངས་ནས་ད་ཆེས་སྔ་བའི་བཙུགས་པའི་གི་དེ་འདྲ་ང་ཚོ་ཡི་གི་བོད་རང་སྐྱོང་ཁུལ་ཞིག་རེད། དེ་གི་མངའ་འོག་ལ་ད་ལྟ་ང་ཚོ་ཡི་གི་མི་ཁྲི་40་དང་། དེ་ནས་ང་ཚོ་ཡི་གི་རྫོང་ཁག་དྲུག་ཡོད་པ་རེད། ད་ལྟ་ཡིན་ན་ང་ཚོ་རྫོང་ཁག་བཙུགས། ང་ཚོ་ཡི་གི་གྲོང་ཁྱེར་དུ་བཙུགས་ཚར་བ་རེད། ང་ཚོ་ཡུས་ཧྲུའུ་གྲོང་ཁྱེར་རེད། དེ་མིན་ཡིན་ན་ང་ཚོ་ཚང་མ་དེ་གི་ད་ང་ཚོ་འབྲི་ཆུ་གི་རྒྱུད་ལ་ཡོད་པ། ད་ལྟ་ང་ཚོ་ཡི་གི་འབྲི་སྟོད་རྫོང་། ཆུ་དམར་རྫོང་། ད་ལྟ་ང་ཚོ་ཡི་གི་ཡུས་ཧྲུའུ་གྲོང་ཁྱེར། ཁྲིན་ཏུའུ་རྫོང་། ད་ལྟ་ང་ཚོ་རྫ་ཆུ་གི་ཆུ་རྒྱུད་ལ་ཡོད་པ། ང་ཚོ་ཡི་གི་རྫ་སྟོད་རྫོང་། ནང་ཆེན་རྫོང་། ད་ང་ཚོ་དེ་འདྲའི་གི་ཆགས་ཡོད་པ་རེད། དེ་ནས་ང་ཚོ་གཙོ་བོ་ད་ང་ཚོ་ཡུས་ཧྲུའུ་ཟེར་གྱི་འདི་ང་ཚོ་ལོ་རྒྱུས་ཅི་འདྲ་ཟིག་རེད་ཟེར་ན། ད་ལྟའི་ང་ཚོ་ཚང་མ་དེ་གི་ང་ཚོ་ཡི་གི་སྒ་སྐྱེ་དགུ་མདོ་ཟེར་གྱི་ད་ལྟ་ང་ཚོ་སྒ་ཟེར་བའི་གི་ལོ་རྒྱུས་ལ་བལྟས་ན། ད་དེ་ཁོ་གི་ལོ་རྒྱུས་དེ་གསར་པ་ཟིག་རེད་ད་ག་རྙིང་པ་ཟིག་རེད་ད། ཡུན་རིང་ཐུང་ཅི་འདྲ་ཟིག་རེད་ད། དེ་ང་ཚོ་ཤེས་ཐུབ་ཀྱི་རེད། དེ་བས་ངས་དེ་རིང་ཐོག་མ་སྒ་སྐྱེ་དགུ་མདོ་ཟེར་གྱི་དེ་ང་ཚོ་སྒ་ཟེར་བ་འདི་ག་འདྲ་བྱས་ནས་ཆགས་ཡོང་པ་རེད། ག་འདྲ་བྱས་ནས་བྱུང་ཡོང་པ་རེད། དེ་གི་སྐོར་ནས་ངས་བཤད་ཡ་ན། ད་ལྟ་ང་ཚོ་ཡི་སྒ་ཟེར་གྱི་འདི་ནི་ད་ང་ཚོ་བོད་མི་གི་ད་ལྟ་ང་ཚོ་རུས་ཆེན་དྲུག་གི་ཡ་གྱལ། སྒ་འབྲུ་སྦྲ་དང་སེ་མི། ད་ང་ཚོ་དྲུག་ཡོད་པ་ལས་སྒ་ཟེར་བ་ལས་ཆགས་པ་རེད། དེ་ནས་ང་ཚོ་གི་ས་ཆ་དེ་ལ་སྒ་ཟེར་གྱི་འདི་ལ་ཡང་བཤད་སྲོལ་རྣམ་པ་གསུམ་ཙམ་འདུག་སྤྱིར་ནས་ང་ཚོ་དེ་གི་སྒ་དེ་ལ་སྒ་ཡིན་པ། སྔ་མོ་ཡིན་ན་ད་ལྟ་ང་ཚོ་ཏུན་ཧོང་གི་ཡི་གེ་ལ་སོགས་པ་ལ་བལྟས་ན་ཡང་ལ་སྒ་དེ་བྲིས་ཡོད་པ་རེད། དེ་ནས་རང་བཞིན་དུ་ང་ཚོ་ཡི་གི་ད་ང་ཚོ་སྐད་གསར་བཅད་ཀྱི་སྐབས་སུ་ལ་དེ་ནས་ཡང་ས་སྒ། ས་ག་བཏགས་སྒ་དེ་གྱུར་སོང་བ་རེད། ལ་ལ་ཞིག་གི་དེ་རུ་ཁ་ཚོ་ང་ཚོ་ཅི་ནས་ད་སྒ་བ་ཡ་སྒ། སྒ་བ་དབྱིན་ཆུ། ད་དེ་འདྲའི་གི་ས་ནོར་བུ་ལ་ཆགས་ཡོད་ཙང་ད་ང་ཚོ་ཡི་གི་དེ་འདྲའི་གི་ཡི་གེ་བྲི་སྟངས་གསུམ་གི་དེ་ནས་ད་ང་ཚོ་སྒ་ཟེར་གྱི་དེ་ཧ་གོ་དགོས་ཀྱི་རྣམ་པ་དེ་འདྲ་ཟིག་རེད་འདུག་ལ་རེད། དེ་ནས་ང་ཚོ་དེ་རིང་ད་ལྟ་ང་ཚོ་ཡི་གི་སྒ་སྐྱེ་དགུ་མདོ་ཟེར་གྱི་དེ་གི་ད་ང་ཚོ་སྐྱེ་དགུ་ཟེར་གྱི་དེ་ལ་ཡང་བཤད་ཚུལ་མི་འདྲ་བ་ཁ་ཤས་ཤིག་འདུག་གཙོ་ནི་ང་ཚོ་སྐྱེ་དགུ་ཟེར་གྱི་དེ། ཀ་ཡ་བཏགས་ཀྱ་འགྲེང་བུ་ཀྱེ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། སྐྱེ་དགུ་ཟེར་གྱི་དེ་ཅི་རེད་ཟེར་ན་ང་ཚོ་ཡི་གི་སྐྱེ་དགུ་དགོན་པ་གི་ད་ལྟ་ང་ཚོ་འདུ་ཁང་བསམ་འགྲུབ་རྒྱ་མཚོ་ཡིན་པའི་སྐབས་སུ་ལ། དེ་ནས་དེའི་གི་ས་ཞག་ནས་ད་ལྟ་ང་ཚོ་ཡི་གི་ཀྱེ་རྡོ་རྗེའི་སྐུ་ཞིག་ད་རྙེད་ཡོང་ཟེར། བཙོང་ཡོང་ཟེར་དེ་འདྲ་ཞིག་ལ། དེ་ནས་ང་ཚོ་སྐྱེ་དགུ་དགོན་ཟེར། ད་ང་ཚོ་ཡི་གི་དེ་འདྲའི་ཟིག་ག་ང་ཚོ་བཤད་སྲོལ་ཡོད་ལ་རེད། དེ་ནས་མི་གཞན་དག་གི་ད་ལྟ་ང་ཚོ་ཡང་ཅི་འདྲ་གི་དེ་ནས་གོ་བ་དང་བཤད་ཚུལ་ཡོད་རེད་ཟེར་ན། ད་སྐྱེ་དགུ་ཟེར་གྱི་དེ་ ད་དགའ་ཤོས་ཀྱི་དགུ་ཡིན་ན་ཆོག་འདུག་ར་དགུ་ད་དགའ་ཤོས་ཀྱི་དགུ་ཡིན་ན་ཆོག་འདུག་དེ་གཉིས་ཀྱི་དོན་དག་གི་ཐོག་ནས་ད་ཁྱད་པར་ཅིག་མི་འདུག་དེ་འདྲ་བྱས་ཡོང་དུས་ད་ལྟ་ང་ཚོ་ཡི་གི་སྐྱེ་བོ་ཀུན་གྱི་འདུས་པའི་གི་མདོ། དགོས་འདོད་ཀུན་གྱི་འབྱུང་བའི་གི་གནས་ཡིན་པས་ན། དེ་ནི་ད་ང་ཚོ་ཡི་གི་སྐྱེ་དགུ་མདོ་ཟེར་ད་ལྟ་ང་ཚོ་ད་དེ་འདྲའི་ཟིག་གི་རྣམ་པ་ཟིག་ཆགས་ཡོད་རེད། དེ་ནས་ང་ཚོ་མདོ་ཟེར་གྱི་དེ་ང་ཚོ་གཙོ་ཆེ་བ་ཅི་རེད་ཟེར་ན། ད་ལུང་པ་གཉིས་ཀྱི་གི་མདོ། ལུང་པ་གཉིས་དེ་ག་རེ་རེད་ཟེར་ན། ད་ལྟ་ང་ཚོ་ཡི་གི་རྫ་ཆུ་ཁོག་དང་ད་ལྟ་ཡི་གི་བ་རོང་ཁོག་དེ་གཉིས་ཀྱི་ཆུ་དེ་འདུས་པའི་གི་མདོ་ལ། དེ་ནས་ང་ཚོ་ཡི་གི་ད་སྐྱེ་དགུ་མདོ་ཟེར་མིང་དེ་ཆགས་ལུགས་ན་དེ་དེ་འདྲ་ཞིག་རེད་འདུག་དེ་ནས་ང་ཚོ་ན་སྐྱེ་དགུ་མདོ་ཟེར་གྱི་དེ་གི་ད་ང་ཚོ་བོད་ཀྱི་ལོ་རྒྱུས་དང་བོད་ཀྱི་རིག་གཞུང་བལྟས་ན། དེ་ནས་ང་ཚོ་རྒྱ་རི་ཕུན་ཚོགས་སྟག་རྩེ། དེ་ནས་ང་ཚོ་གཡས་རི་བདུད་འདུལ་གླང་ཆེན། མདུན་རི་ཤི་ཀ་ཀ་ཡག་གཡོན་རི་ད་ལྟ་ང་ཚོ་ཡི་གི་ནམ་ལངས་བུམ་པ། ད་ང་ཚོ་ག་སྐྱེ་དགུ་མདོ་ཟེར་གྱི་དེ་ཁོ་གི་གྲོང་པ་འདི་ད་དེ་འདྲའི་གི་རི་ཆུ་གི་བཀོད་པ། སྐྱེ་མེད་གི་གནམ་འཁོར་ལོ་བརྩེགས་གི་ས་པད་མ་འདབ་བརྒྱད། དེ་འདྲའི་གི་དབུས་སུ་ཆགས་ཡོད་པས་ན། དེ་ནས་ང་ཚོ་ཡི་གི་ས་གནས་འདི་ལ་ད་གནས་འབྲི་གྲོ་གསུམ། ཀླུ་དགའ་གཞིས་གསུམ། དགའ་སྐྱིད་ཕུན་སུམ། སྐྱེ་མེད་གི་མཚོ་ཟེར་གི་ས་ཆ་ད་དེ་འདྲ་ཞིག་ཆགས་ཡོད་པ་རེད། དེ་ནས་ང་ཚོ་དེ་རིང་འདི་ནས་གཙོ་ཆེ་བ་ང་ཚོ་ཡི་གི་ད་སྐྱེ་དགུ་མདོ་ཟེར་གྱི་འདི་ལ། ད་ང་ཚོ་ཡི་གི་སྔ་མོ་ནས་ཅི་ཙམ་དེ་འདྲའི་གལ་ཆེ་བོ་ཟིག་ཆགས་འགྲོ་གི་རེད། སྐྱེ་དགུ་མདོ་ཟེར་གྱི་དེ་ང་ཚོ་ཡི་གི་ད་མདོ་ཆེན་གསུམ་གི་ཡ་གྱལ་དེ་ཅི་ཙམ་ཨ་འདྲ་ཟིག་གི་ང་ཚོ་གྲགས་པ་ཆེ་འགྲོ་གི་རེད་ཟེར་ན། ད་དེ་ང་ཚོ་ཡི་གི་ཁོ་གི་ལོ་རྒྱུས་ལ་ང་ཚོ་ཚུལ་ཁྲིམས་བྱེད་པ་དང་། དེ་གི་ལོ་རྒྱུས་ལ་ཞིབ་འཇུག་པ་ཚོ་གི་བལྟས་ཡ་ན། ད་གཟོད་ག་བའི་དེ་རུ་ཁ་ཚོ་ང་ཚོ་ཡི་གི་ཧ་གོ་ཐུབ་ཀྱི་དེ་དེ་ལ་ཐུག་ཡོད་པ་རེད། དེ་ནས་ང་ཚོ་གཙོ་ཆེ་བ་ཡིན་ན་ཅི་རེད་ཟེར། དང་པོ་ཡིན་ན་ང་ཚོ་ཆུ་ཡི་མདོ། ཆུ་ཡི་མདོ་ཟེར་གྱི་དེ་ང་ཚོ་ཡི་གི་སྐྱེ་དགུ་མདོ་དེ་ང་ཚོ་ཡི་གི་ད་རྫ་ཆུ་སྔོན་མོ་དང་བསིལ་ལྡན་འབྲི་ཆུ་གི་ད་ང་ཚོ་ཡི་གི་བར་མཚམས་ལ་ཡོད་ཟིག་གི་ད་དེ་ནས་ང་ཚོ་ཡི་གི་གནའ་བོ་གི་ད་ང་ཚོ་ཡི་གི་གྲོང་སྡེ་གཙོ་ཆེ་བ་ཞིག་རེད། ཡང་ན་ད་ང་ཚོ་ཡི་གི་ཆུ་གི་མདོ་ཟེར་གྱི་དེ་ལ་ད་ང་ཚོ་ཅི་འདྲ་རེད་ཟེར་ན། ད་ང་ཚོ་ཡི་གི་ཀི་ཆུ་དང་རྫ་ཆུ་དང་སྤ་ཆུ་ལ་སོགས་པ་དེ་ང་ཚོ་ཡི་གི་འདུས་ནས། དེ་ནས་བ་རོང་ཁོག་ནས་ཞིག་ད་ལྟ་ང་ཚོ་ཡི་བ་ཆུ། ད་དེ་འདྲ་ཚེ་ང་ཚོ་ཆུ་དེ་རྫ་ཆུ་གི་ནང་ལ་རྒྱག་ཚར་རྗེས་ལ། དེ་ནས་ང་ཚོ་ཡི་གི་ད་རྫ་ཆུ་ཟེར་ལ་རེད། དེ་ནས་ང་ཚོ་འདི་གི་ཆུ་བོ་དེ་མར་ལ་འབབ་རྗེས། དེ་ནས་ང་ཚོ་ཡི་གི་ད་འབྲི་ཆུ་ནང་ལ་རྒྱག་ཡོད་ལ་རེད། འབྲི་ཆུ་ནང་ལ་རྒྱག་ཚར་རྗེས་ལ་དེ་ནས་ང་ཚོ་ད་འབྲི་ཆུ་ལ་ད་ང་ཚོ་གནའ་སྔ་མོ་ཡིན་ན། ད་ཚོང་ཕར་འགྲོ་ཚུར་ཡོང་གི་སྐབས་སུ་ལ་ད་ང་ཚོ་ཡི་གི་གྲུ་རྒྱག་རྒྱུ་དེ་ད་ང་ཚོ་སྐྱེ་མེད་གི་གཙོ་ཆེ་བོ་གི་བྱ་བ་ཞིག་རེད། དེ་འདྲ་བྱས་ཡོང་དུས་ད་ང་ཚོ་ཡི་གི་སྐྱེ་དགུ་མདོ་ལ་ད་ང་ཚོ་ཡི་གི་འབྲི་ཆུ་ལ་ད་ལྟ་ང་ཚོ་གྲུ་བོ་མདའ་ཟེར་ཡོད་རེད། ད་དུང་ང་ཚོ་ཡི་གི་ཡ་ག་ལ་ཡ་ང་ཚོ་ཡི་གི་ལ་གི་མཆོད་རྟེན་དཀར་པོ། སྒ་མཆོད་རྟེན་དཀར་པོ་ཟེར། ད་ང་ཚོ་དེ་འདྲའི་གི་ད་ང་ཚོ་ཡི་གི་གྲུ་ཁ་ཆེན་པོ་ད་ང་ཚོ་ཡི་གི་གཙོ་ཆེ་བ་གཉིས་ཡོད་ལ་རེད། དེ་གི་སྟེང་ནས་དེ་ནས་ང་ཚོ་ཡི་གི་རང་བཞིན་དུ་ད་ང་ཚོ་ཡི་གི་ཚོང་དང་དཔལ་འབྱོར་དང་ས་གནས་གི་ཕར་འགྲོ་ཚུར་ཡོང་ཚང་མ་དེ་ད་ང་ཚོ་ཅི་ཟེར་དགོས་ར། སྐབས་དེ་གི་ལོ་རྒྱུས་ལ་བཤད་ན། སྐྱེ་མེད་གི་དོན་སྙིང་ཆེན་པོ་གི་ད་ལྟ་ང་ཚོ་དེ་རྣམ་པ་ཞིག་གྲུབ་ཡོད་རེད། ང་ཚོ་དེ་གི་སྟེང་ནས་ལྷག་པར་དུ་ད་རུང་ཁ་ཚོ་ང་ཚོ་ཡི་གི་སྒ་ཡི་མཆོད་རྟེན་དཀར་པོ་དང་ང་ཚོ་ཡི་གི་གྲུ་བོ་མདའ། ད་དུས་ཚོད་གི་ད་ལྟ་ང་ཚོ་གྲུ་ཁ་ལོ་རྒྱུས་ལ་ཞུ་ལུང་རྒྱུས་ལུང་དུ་བཤད་ན། ད་ང་ཚོ་ཡི་གི་གྲུ་དཔོན་ཉི་མ་ཚེ་རིང་ཟེར་ང་ཚོ་གྲུ་བོ་མདའ་གི་ད་ལྟ་ང་ཚོ་ཡི་གི་ད་ང་ཚོ་ཡི་གི་རྒྱུན་འཛིན་པ། མི་དགེ་ད་ལོ་གི་ལོ་86 87་རེད། དེ་ནས་ཁོས་ང་ཚོ་ལ་བཤད་ན། གནའ་སྔ་མོ་ཁོ་ཚོ་གི་ཁྱིམ་ནང་ལ་མི་ཅི་འདྲ་ཟིག་ཡོང་མྱོང་། དཔོན་པོ་ཅི་འདྲ་ཟིག་ཡོང་མྱོང་། བླ་མ་ཅི་འདྲ་ཟིག་ཡོང་མྱོང་། ད་དེའི་སྐབས་སུ་ཚོང་རྒྱག་ལུགས་རྒྱག་སྟངས་དེ་ཅི་འདྲ་རེད། ཚོང་པ་ཅི་འདྲ་ཟིག་འགྲོ་ལ་རེད། སྤྲང་པོ་ཅི་འདྲ་ཟིག་སྡོད་ལ་རེད། དེའི་སྐབས་སུ་ང་ཚོ་ཡི་ཡར་ལྷ་ས་ལ་སོང་ན་ཅི་འདྲ་ཟིག་འགྲོ་ལ་རེད། ཕར་ཆབ་མདོ་ལ་སོང་ན་ཅི་འདྲ་ཟིག་ང་ཚོ་ཡི་འགྲོ་འོང་དེ་ཅི་འདྲ་རེད། ཚུར་གི་དར་རྩེ་མདོ་ལ་སོང་ན་ཡང་ཅི་འདྲ་རེད་ལ་སོགས་པ་དེ་གི་ད་ང་ཚོ་སྐྱེ་མེད་གི་ལོ་རྒྱུས་མང་པོ། གཏམ་རྒྱུད་མང་པོ་ཞིག་ད་ང་ཚོ་འདི་ལ་བཤད་རྒྱུ་ཡོད་པ་རེད། དེ་བས་ཀྱིན་གྱི་ད་ལྟ་ང་ཚོ་ཡི་གི་གྲུ་དཔོན་ཉི་མ་ཚེ་རིང་ད་ལྟ་ང་ཚོ་ཡི་གི་ཁོ་གི་དེའི་ལོ་རྒྱུས་དེ་ལ་རྗེས་དྲན་བཤད་ཡོང་དུས། ད་ང་ཚོ་ཡི་གི་1963་གི་ལོ་ལ། དེ་ནས་ང་ཚོ་འབྲི་ཆུ་གི་ཟམ་པ་དེ་ད་ང་ཚོ་ཡི་གི་ཟམ་པ་འཕེན་ཡོད་པ་རེད། ཟམ་པ་རྒྱག་རྗེས་དེ་ནས་ང་ཚོ་གྲུ་མདའ་ད་ང་ཚོ་ཡི་གྲུ་ཁ་དེ་དེ་འདྲའི་ཟིག་གི་ད་ང་ཚོ་ཁོ་ཆོད་ལ་མ་རེད། ད་ཁོ་གི་དུས་སྐབས་དེ་འགྲོ་ཚར་བ་རེད། དེ་འདྲ་བྱས་ཡོང་དུས་ད་ལྟ་ང་ཚོ་ཡི་གི་ཟམ་པ་གསུམ་དེ་ལ། གཅིག་ནི་ང་ཚོ་ཡི་གི་བདེ་སྐྱིད་ཀྱི་ཟམ་པ། གཅིག་ནི་ང་ཚོ་ཡི་གི་སྐྱོན་གྱི་སྒོ་འབྱེད་ཀྱི་གི་ཟམ་པ། གཅིག་ནི་ང་ཚོ་ད་ལྟ་དེ་གི་བདེ་སྐྱིད་ཀྱི་ཟམ་པ། ད་ང་ཚོ་ད་ལྟ་ང་ཚོ་ཡི་འབྲི་ཆུ་གི་ད་ལྟ་དེ་བྲག་ཁ་ཆེན་པོ་དེ་ལ་ཟམ་པ་སྣེ་གསུམ། ཟམ་པ་རྣམ་གསུམ་བརྩམས་ཡོད་པའི་གི་ད་ལོ་རྒྱུས་ཀྱི་དཔང་རྟགས་དེ་འདྲ་ཞིག་ང་ཚོ་གྲུབ་ཡོད་པ་རེད། ཁམས་ཡུས་ཧྲུའུ་ས་ཁུལ་གྱི་ནུབ་ཆུ་གསུམ་ཆུ་སྨད་ཀྱི་ལུང་ནས་དྲངས་པའི་ནུབ་ཀྱི་རྫོང་གསུམ་དང་། རྫ་སྟོད་འབྲི་སྟོད་ཆུ་སྨད་ལས་གསུམ། ཤར་ཉི་ཟླ་སྐར་གསུམ་གྱི་ལུང་ནས་དྲངས་པའི་ཤར་གྱི་རྫོང་གསུམ་ནི། ཁྲི་འདུ་ཡུས་ཧྲུའུ་ནང་ཆེན་གསུམ། དེ་ཡང་རྫ་ཆུ་དང་འབྲི་ཆུ་ཡི་བར་ན་གནས་པའི་སྒ་སྐྱེ་དགུ་མདོ་ནི། བོད་ཀྱི་རུས་ཆེན་དྲུག་གི་ཡ་གྱལ་སྒ་ལས་མཆེད་ཅིང་། ཤེས་ཡོན་གྱི་ནོར་བུ་ཡན་ཆད་ཀྱི་གནས་ཁྱད་པར་ཅན་དེ་རུ་ཉོ་ཚོང་སོགས་ཀྱི་དོན་དུ་འདུ་བས་ན། སྒ་སྐྱེ་དགུ་མདོ་ཞེས་མིང་ཐོགས་པར་གྲགས། འོ་ན། སྒ་སྐྱེ་དགུ་མདོ་ལ་མདོ་དང་འབྲེལ་བའི་རིག་གནས་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དེ་ནས་ང་ཚོ་གཉིས་པ་ཡིན་ན། གཞུང་འབྲོག་གཉིས་ཀྱི་གི་ད་ལྟ་ང་ཚོ་ས་ཆ། ད་ལྟ་ང་ཚོ་སྐྱེ་དགུ་མདོ་དེ་བཙུགས་ནས་ང་ཚོ་ཡི་གི་གཞུང་པ་ཡུལ་བ་དེ་འདུག་རེད། ད་ལྟ་ང་ཚོ་ཡི་གི་སྐྱེ་དགུ་མདོ་དེ་ད་ལྟ་ང་ཚོ་སྲིད་འཛིན། དེ་གཉིས་ཀ་དེ་ང་ཚོ་ཅི་རེད་ཟེར་ན། ད་ང་ཚོ་ཡི་གི་ཡུལ་བ་གི་ས་ཆ། དེ་ནས་ང་ཚོ་རྫ་ཆུ་ཁོག་དང་སྐར་མདའ། ད་ལྟ་ང་ཚོ་ཡི་གི་དཔའ་ཐང་གི་ད་ལྟ་ང་ཚོ་ཡི་གི་རྫ་ཁོག་ད་ལྟ་ང་ཚོ་ཡི་གི་འདི་ཁྲ་བོ་ལ་གི་ད་ལྟ་ང་ཚོ་སྐུ་ལ་གི་གཡུལ་ངོ་ཚང་མ་དེ་ད་ང་ཚོ་ཡི་གི་འབྲོག་པ་གི་ས་ཆ། དེ་འདྲ་བྱས་འདུག་ང་ཚོ་ཡུལ་འབྲོག་གཉིས་གི་འདུག་རེད། ད་དེ་གི་འདུག་སེ་གི་ད་ལྟ་ང་ཚོ་ཡི་གི་མདོ། འཚོ་བ་ལོངས་སྤྱོད་རྒྱས་སེ་གི་དེ་འདྲའི་གི་མདོ། ད་ང་ཚོ་དེ་འདྲའི་ཞིག་གི་རྣམ་པ་ཡང་ཆགས་ཡོད་པ་རེད། གསུམ་པ་གི་ཐོག་ནས་ད་ལྟ་ང་ཚོ་ཡི་གི་ལམ་མདོ། ཅི་འདྲའི་གི་ལམ་མདོ་ཆེན་མོ་རེད་ཟེར་ན། བཙུགས་ནས་ང་ཚོ་ཡར་སྟོད་ལ་སོང་ན། ད་ང་ཚོ་དབུ་ལམ་བཟོ་རྒྱུ་དེ་ད་ང་ཚོ་ཡི་གི་བྲག་ཕུག་མདའ་དེ་ད་ང་ཚོ་སྒ་ཡི་མཆོད་རྟེན་དཀར་པོ། འདི་གཉིས་ལ་བརྒྱུད་ནས། དེ་ནས་ང་ཚོ་འགྲོ་དགོས་པ། ད་དེ་གཉིས་ལ་མ་བརྒྱུད་ན་དེ་ནས་ང་ཚོ་ད་ཡ་བོད་ཉི་མ་ལྷ་ས་ལ་འགྲོ་དགོས་ན་འགྲོ་དཀའ་མོ་འགྲོ་མི་ཐུབ་པ། ད་དེ་འདྲའི་གི་རྣམ་པ་ཞིག་ཆགས་ཡོད་པ་རེད། དེ་གི་ང་ཚོ་ཡི་གི་ཚུར་ལ་ང་ཚོ་ཡི་གི་ཟི་ལིང་ཁ་ལ། ཚུར་གི་ད་ལྟ་ང་ཚོ་དར་རྩེ་མདོ་ལ། ཕ་གི་ཆབ་མདོ་ལ། ད་དེ་འདྲའི་ཚིག་གི་ད་ཡི་གི་སྒ་སྐྱེ་དགུ་མདོ་དེ་གཙོ་ཆེ་བ་ང་ཚོ་ཡི་གི་ཚོང་གི་བྱ་བ་རེད། དཔལ་འབྱོར་གི་འཕེལ་རྒྱས་རེད། མི་གི་བསམ་བློ་རེད། ག་རེ་ཡིན་ན་ང་ཚོ་མི་གཞན་དག་དང་ས་ཆ་གཞན་དག་དང་མི་འདྲ་བ་ཡིན་ས་ཅི་རེད་ཟེར་ན། ཁོ་ཡར་འབྲོག་ཚོང་གི་ད་ལྟ་ང་ཚོ་ཡི་གི་ད་ལམ་མདོ་ཆེན་པོ་ཞིག་ལ་གནས་ཡོད་པས་ན། དེ་ནས་ང་ཚོ་ཡི་གི་སྐྱེ་དགུ་མདོ་དེ་ཁོ་གི་ཚུར་ལ་བསྒྲགས་པ་དང་ཁོ་གི་ད་ལྟ་དེ་སྙན་གྲགས་དེ་ཁྱབ་སོང་ནས་རྣམ་པ་དེ་འདྲ་ཟིག་རེད། གསུམ་པ་དེ་ནས་ན་ང་ཚོ་ཡི་གི་ཚོང་གི་མདོ། ད་ན་དེ་འདྲའི་གི་ལམ་མདོ་ཆེན་པོ་ཟིག་ཡིན་ན་ད་མི་མང་པོ་འོང་རྒྱུ་དེ་ངེས་པར་དུ་རེད། ཡང་ན་ང་ཚོ་དེ་མི་མང་པོ་ཞིག་ཐོན་འོང་དུས་ད་ཁོ་ཚོ་ཅི་དགོས་རེད་ཟེར་ན་ད་བསམ་བློ་བརྗེ་རེད། དེའི་སྐབས་སུ་མི་གི་ས་གནས་དེ་དང་དུས་རབས་དེ་དང་མི་རིགས་ཀྱི་རིག་གནས་དང་ད་དཔལ་འབྱོར་འཕེལ་རྒྱས་ལ་འཛུགས་རེད། ཤུགས་སྣོན་དང་སྒུལ་ཤུགས་ཆེན་པོ་ཞིག་ཐོབ་ཡོད་པ་རེད། ལྷག་པར་དུ་ང་ཚོ་ཚོང་གི་སྟེང་ནས་བཤད་ན། ད་ང་ཚོ་ཡུས་ཧྲུའུ་ས་ཆ་ལ། ད་ལྟ་ང་ཚོ་ཡི་སྐྱེ་དགུ་མདོ་ལ། ད་ཚོང་པ་མང་པོ་ཞིག་ཡོད་ལ་རེད་སྔ་མོ། ཚོང་པ་རྒན་རབས་མང་པོ་ཞིག་ལ་སྐད་ཆ་དྲིས་ཡ་ན། ད་ང་ཚོ་གཙོ་ཆེ་བ་གི་ད་ལྟ་ང་ཚོ་ད་དེ་རིང་ཁ་སང་ང་ཚོ་ལྷག་བསྡད་ཟིག་གི་ད་ཚོང་པ་ཆེ་བ། ད་ང་ཚོ་སོག་པོ་མཁྱེན་བརྩེ། ཀ་དགའ་ལ་སོགས་པ། ད་ང་ཚོ་ཡི་གི་ཚོང་པ་ཚོ་ལ་སྐད་ཆ་བཤད་ན། ཁོ་ཚོ་དེའི་སྐབས་སུ་ལ་ཅི་རེད་ཟེར་ན། ཁོ་ཚོ་ད་ལྟ་ང་ཚོ་སྒ་སྐྱེ་དགུ་མདོ་གི་ཚོང་པ་ཡིན་པའི་སྐབས་སུ་ལ་ཁོ་ཚོ་ཅི་རེད་ཟེར་ན། གཙོ་གནད་སྐྱེ་མེད་གི་རང་ཉིད་གི་ཚོང་གི་བྱ་བ་དེ་ལ་དགའ་བ་དང་། ཚོང་གི་བྱ་བ་དེ་ལས་ས་གནས་ཀྱི་དཔལ་འབྱོར་འཕེལ་རྒྱས་འགྲོ་རྒྱུ་དེ་ལ་ད་ཁོ་ཚོ་གི་འགན་འཁྲི་ཆེན་པོ་ཡིན་ཙང་། ཁོ་ཚོ་གི་དེ་འདྲའི་གི་ད་འབད་བརྩོན་བྱེད་བཞིན་ཡོད་ཟེར། ཡང་ན་ཁོ་ཚོ་ཡི་ཁམས་པ་གི་མི་ཞིག་ཡིན་བསམ་རྒྱུ་དེ། ཁམས་པ་མི་ཟེར་རྒྱུ་འདི་ཅི་རེད་ཟེར་ན། རྩ་ནས་ང་ཚོ་ཡི་ཚོང་ལས་ལ་དགའ་རྒྱུ། ཚོང་ལས་ཀྱི་བསམ་པ་དེ་དྲང་མོ་ཡོད་རྒྱུ། ཚོང་ལས་ཀྱི་སྙིང་སྟོབས་དེ་དྲང་མོ་ཡོད་རྒྱུ། ད་གཟོད་ཁ་བོས་ང་ཚོ་ཡི་གི་ས་གནས་ཀྱི་དཔལ་འབྱོར་དེ་ལ་འཕེལ་རྒྱས་གཏོང་དགོས་བསམ་རྒྱུ་གི་དེ་གི་སྙིང་སྟོབས་ཆེན་པོ་དེ་ཁོ་ཚོ་ལ་ཡོད་ཟེར། དེ་ཡོད་པ་མ་ཟད། ད་དུང་ཁོ་ཚོ་གི་འཛུགས་རེད། རང་གི་མི་རིགས་ཀྱི་གོམས་སྲོལ། ཁྱད་ཆོས། ད་ལྟ་ང་ཚོ་ཁམས་པ་ཕོ་རྒོད་ཚོ་གི་ད་ལྟ་ང་ཚོ་ཡི་གི་སྟག་རིས་སྤྲས་ཀྱི་ལ་སོགས་པ། ཚང་མ་དེ་ཅི་རེད་ཟེར་ན། ད་ཁོ་ཚོ་དེའི་གི་རིག་གནས་དེ་གི་རྒྱུན་འཛིན་བྱེད་དགོས་བསམ་འདུག་གི། དེ་རིག་གནས་དེ་གི་མི་ཉམས་པ་བྱེད་དགོས་བསམ་འདུག་གི། དེ་ད་ཁོ་ཚོ་གི་ཚོང་རྒྱག་རྒྱུ་དེ་གཙོ་བོ་ཆེན་པོ་ཡིན་པ་མ་ཟད། ད་དུང་ཁོ་ཚོ་གི་སྙིང་སྟོབས་ལས། ད་ང་ཚོ་ཡི་གི་སྐྱེ་དགུ་མདོ་འདི་ཁམས་པའི་གི་ས་ཡི་མཐིལ། ས་ཡི་གི་ལྟེ་བ་ཞིག་རེད་ད་བསམ་འདུག་གོ་ཟིག་གི། ད་ཁོ་ཚོ་མི་ལ་བག་ཆགས་དང་མི་ལ་དེ་འདྲའི་གི་རྣམ་པ་ཞིག་སྟེར་གི་ཡིན་ཟེར། དེ་ང་ཚོ་ཡི་གི་གཙོ་ཆེ་བ་གཅིག་རེད། ད་དུང་ང་ཚོ་ཡི་གི་ད་ལྟ་ཡི་གི་ཚོང་ལས་གི་ཐོག་ནས་བཤད་ན། དེ་ནས་སྐྱེ་དགུ་མདོ་གི་ད་ལྟ་ང་ཚོ་ཚོང་ལས་གི་སྟེང་ནས་ང་ཚོ་ཡི་གི་ཅི་འདྲའི་གི་ད་ལྟ་ང་ཚོ་ཡི་གི་འཕེལ་རྒྱས་སོང་བ་རེད་ཟེར་ན། ད་ལོ་རྒྱུས་སྔོན་མ་ལ་རྒན་རབས་ཚོ་གི་བཤད་ན། ད་སྐྱེ་དགུ་མདོ་དེ་ མི་ཚང་མ་དེ་གི་ད་ལྟ་ང་ཚོ་ཚོང་རྒྱག་རྒྱུ་ལ་དགའ་རྒྱུ། ས་གནས་འདི་ལ་ང་ཚོ་ཅི་བཟོ་དགོས་ར། ཁོ་གི་དེ་གི་ཚོང་གི་ད་ལྟ་དེ་རུས་པ་དེ། ཚོང་གི་ད་ལྟ་དེ་གི་བྱ་བ་དེ་ཧ་ཅང་ང་ཚོ་ཅི་གི་བཟོ་ར། ཚང་མ་དེ་གི་ད་ལྟ་ང་ཚོ་ལས་དགའ་ཟེར། ཚོང་ལས་གི་དཔལ་འབྱོར་དེ་ཅི་མེད་གི་འཕེལ་རྒྱུ་ཡོད་ཟེར་གི་ས་ཆ། དེ་བས་ཅིན་གྱི་གི་རྗེས་མ་ཡང་ང་ཚོ་སྐྱེ་རྒུ་མདོ་དེ་ད་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་གི་ད་ལྟ་ང་ཚོ་ཡི་གི་སྲིད་དབང་གི་འཛུགས་ས་དེ་ཡང་ང་ཚོ་སྐྱེ་རྒུ་མདོ་རེད། སྔ་མོ་ཡིན་ན་ད་ང་ཚོ་ཡི་གི་ནང་ཆེན་རྫོང་ད་ལྟ་ང་ཚོ་ཤང་མདའ་ལ་རེད། དེ་ནས་རྗེས་མ་ཡིན་ན་ད་ལྟ་ང་ཚོ་ཡི་གི་ད་སྐྱེ་རྒུ་མདོ་ལ་ཚུར་ད་ལྟ་ང་ཚོ་ཡི་གི་སྲིད་དབང་དེ་གི་ལྟེ་བ་དེ་ང་ཚོ་ཡི་གི་སྐྱེ་རྒུ་མདོ་ལ་ཆགས་སོང་རེད། དེ་ཆགས་སོང་རེད། རྒྱུ་མཚན་ཅི་རེད་ཟེར་ན་ང་ཚོ་སྐྱེ་རྒུ་མདོ་དེ་རྩ་ནས་ང་ཚོ་གསེར་ལྡན་འབྲི་ཆུ་གི་རྒྱུད། གཉིས་ནས་རྫ་ཆུ་སྔོན་མོ་གི་འགྲམ། དེ་འདྲའི་ཚུལ་ཡིན་དུས་ད་ལྟ་ང་ཚོ་ཡི་གི་སྐྱེ་མེད་གི་ས་ཡིན་ན་སྐྱེ་མེད་གི་གྲུ་བཞི། ད་ལྟ་ང་ཚོ་ཚོང་ཡིན་ན་སྐྱེ་མེད་གི་དར་རྒྱུ། མི་ཡིན་ན་སྐྱེ་མེད་གི་འདུ་ས། དེ་འདྲའི་ཟེར་གི་ཡིན་དུས་ད་ལྟ་ང་ཚོ་ཡི་གི་ད་ཚོང་པ་མང་པོ་ཞིག་ད་ལྟ་ང་ཚོ་ཡི་གི་འཚར་ལོངས་བྱུང་བ་རེད། ལྷག་པར་དུ་ད་ལྟ་ང་ཚོ་ཡི་གི་ད་ང་ཚོ་ཚོང་པ་སྒྲ་གཅན་འདྲ་ཅིག་ད་ལྟ་ང་ཚོ་ཡི་གི་སོག་པོ་མཁྱེན་བརྩེ། ད་དེ་རུ་ཁ་ཚོ་ལོ་80་གྲངས་ཚིག་ཟིག་རེད། ཁོ་རང་ཉིད་ཡིན་ན་ད་ང་ཚོ་ཡི་གི་ཚོང་ལས་ཀྱི་བྱ་བ་དེ་ལ་ང་ཚོ་རྗེས་དྲན་བྱེད་ཡོང་དུས། ང་ཚོ་ལ་གཙོ་ཆེ་བ་གོ་རྒྱུ་ཅི་རེད་ཟེར་ན། ཁོ་ཚོ་དེའི་སྐབས་སུ་ལ་ང་ཚོ་འགྲིམ་འགྲུལ་སྟབས་མི་བདེ་བ་དང་། དེའི་སྐབས་སུ་ང་ཚོ་ཆ་རྐྱེན་དེ་འདྲ་ཟིག་ཡིན་ན་ཡང་། ཁོ་ཚོ་དེའི་སྐབས་སུ་གི་ང་ཚོ་ཡི་གི་སྲོལ་རྒྱུན་གྱི་རིག་གནས་དང་། མི་རིགས་ཀྱི་གོམས་གཤིས་ཡག་པོ་ཞིག་ཆགས་ནས། ད་ང་ཚོ་ཡི་གི་ཚོང་རྒྱག་རྒྱུ་དེ་ལ་ཅི་མེད་གི་སྤྲོ་བ་དང་། ཚོང་རྒྱག་རྒྱུ་དེ་ལ་ཅི་མེད་གི་འཛུགས་གི་རེད། གཞུང་རྒྱུད་གྲོང་རྒྱུ་དང་ཚོང་རྒྱག་རྒྱུ་དེ་ལ་གི་ཅི་མེད་གི་མི་རྣམས་ཀྱི་གི་ཡིད་སྨོན་ཤོར་ཟེར། ད་དེ་འདྲའི་གི་རྣམ་པ་དང་གཏམ་རྒྱུད་མང་པོ་བཤད་རྒྱུ་རེད། ཁོ་གི་བཤད་པ་ལྟར་ན། སྐབས་དེ་ང་ཚོ་ཡི་གི་སྐྱེ་རྒུ་མདོ་ལ། ད་ང་ཚོ་གཙོ་ཆེ་བ་དེ་སྐབས་སུ་ཚོང་རྒྱག་རྒྱུ་དེ་ང་ཚོ་ཇ་ཚྭ། དེ་ནས་ང་ཚོ་གོས་ཆེན་ལ་སོགས་པ་དེ་ད་ང་ཚོ་འཚོ་བ་ལོངས་སུ་སྤྱོད་དགོས་ཀྱི་དེ་ཚང་མ་དེ་ད་ཚོང་རྒྱག་རྒྱུ་གི་བྱ་བ་གཙོ་བོ་དེ་དེ་རེད། དེ་འདྲ་ཅིག་ཡིན་དུས་དེའི་སྐབས་སུ་ལ་ང་ཚོ་ཡི་གི་ད་སྐྱེ་མེད་གི་ཡུལ་ཤུལ་ས་ཆ་དེ་ལ་སྐྱེ་རྒུ་མདོ་དེ་ལ་ད་སྐྱེ་མེད་གི་དཔལ་འབྱོར་གི་འཕེལ་རྒྱས་ཐོག་ལ་ཧ་ཅང་ང་ཚོ་ཡི་གི་འགུལ་ཤུགས་ཆེན་པོ་དང་། སྐྱེ་མེད་གི་མི་ཀུན་གྱི་གི་ད་ལྟ་ན་ལ་འགྲོ་འདུག་ཟེར་གི་དེ་འདྲའི་གི་རྣམ་པ་ཞིག་ཆགས་ཡོད་རེད་ཟེར། དེ་ནས་ང་ཚོ་ཚོང་པ་རབ་དང་རིམ་པ་ཚང་མ་དེ་གི་ད་ལྟ་ང་ཚོ་ཡི་གི་ད་སྐྱེ་རྒུ་གི་མདོ་དེ་ལ་ལ་ད་ཚོང་ལས་ད་དགོས་ན། ད་ང་ཚོ་དབུས་རེད། ཕུ་གི་ཆབ་མདོ་རེད། མོ་སྟག་རྩེ་མདོ་རེད། ད་ག་ནས་ཡིན་ན་ཚང་མ་དེ་གི་སྐྱེ་རྒུ་མདོ་ལ་མི་སྣ་དགུ་འདུས། མི་སྣ་ག་ནས་ཡིན་ན་འཛོམས་འདུག་རྒྱུ། དེ་གཙོ་ཆེ་བ་ཅི་རེད་ཟེར་ན། འདི་ལ་སྐྱེ་མེད་གི་འཆམ་མཐུན་ཡིན་པ། གཉིས་ནས་འདི་ལ་སྐྱེ་མེད་གི་བློ་ཁོག་ཡངས་པོ། གསུམ་ནས་འདི་ལ་སྐྱེ་མེད་གི་ཅི་ཟེར་དགོས་རེད། ང་ཚོ་ཡི་གི་ཚོང་ལས་གི་བྱ་དར་ས་གི་ད་ལྟ་དེ་གི་གནས་ཡག་པོ། ད་ང་ཚོ་དེ་འདྲའི་གི་སྟེང་ནས་འཕེལ་རྒྱས་ཆེན་པོ་སོང་བ་རེད་ཟེར། ང་ཚོ་ག་སྐྱེ་རྒུ་མདོ་དེ་ཚང་མ་དེ་གི་ད་ང་ཚོ་དེ་འདྲའི་གི་བབ་ཆགས་ཤིག་ཡོད་རེད། སྒ་སྐྱེ་རྒུ་མདོ་ནི་སྤ་ཆུ་དང་རྫ་ཆུ་ཡི་བར་ན་གནས་པའི་ཆུ་མདོ་ཡིན་པ་དང་། ད་དུང་ཞིང་འབྲོག་ལས་གཉིས་ཀྱི་ཐོན་ཁུངས་ཕུན་སུམ་ཚོགས་པའི་ཐོན་སྐྱེད་འདུ་གནས་དང་། སྟོད་ཉི་མ་ལྷ་ས་འགྲོ་བྱེད་ཀྱི་དབུས་ལམ་དང་། ཆབ་མདོ་དང་སྟག་རྩེ་མདོ་བཅས་མདོ་གསུམ་གཅིག་ཏུ་འབྲེལ་བའི་ལམ་མདོ་གལ་ཆེན་ཞིག་ཏུ་གྱུར་པས། རྒྱ་ཚོང་བོད་ལ་འདྲེས་པ་དང་བོད་ཚོང་རྒྱ་ལ་འདྲེས་པའི་ཚོང་ལམ་དུ་ཆགས་ཏེ། ཡུལ་ལུང་འཕེལ་རྒྱས་དང་བསམ་བློ་ཡར་རྒྱས་ལ་བྱས་རྗེས་ཆེ་བའི་ཚོང་པ་མང་པོ་འཚར་ལོངས་བྱུང་ཡོད། འོ་ན་སྒ་སྐྱེ་རྒུ་མདོ་འདི་རིག་གནས་ཀྱི་མདོ་ཡིན་པ་གཏམ་རྒྱུད་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དེ་ནས་ད་དུང་ང་ཚོ་ཡི་གི་སྐྱེ་རྒུ་མདོ་འདི་ང་ཚོ་ཡི་གི་རིག་གནས་ཀྱི་འདུས་མདོ། འོ་ན་དེ་འདྲའི་གི་ཚོང་ལས་ཡོད་པ། དེ་འདྲའི་གི་མི་མང་པོ་ཡོད་པ། དེ་འདྲའི་གི་ད་ལྟ་ང་ཚོ་ཡི་གི་བདེ་སྐྱིད་ཕུན་སུམ་ཚོགས་པ་ཞིག་ཡོད་ན། ད་གཟོད་ཁ་བའི་ས་གནས་འདི་ལ་ཡང་རིག་གནས་ཡང་དེ་བཞིན་གི་ད་ལྟ་ང་ཚོ་ཆགས་ཡོད་པ་རེད། དེ་བས་ཀྱང་ཅིག་ང་ཚོ་ཡི་གི་རིག་གནས་ཀྱི་འདུས་མདོ། ད་རིག་གནས་ཀྱི་འདུས་མདོ་ཚོ་ཡི་སྟེང་ན་ག་རེ་ཞིག་རེད་ཟེར་ན། ད་ང་ཚོ་ཡི་གི་སྐྱེ་རྒུ་མདོ་ཟེར་གྱི་འདི་ན་ལ། ད་ང་ཚོ་ཡི་གི་དུས་རབས་11་གི་སྐབས་སུ་ལ་ད་ང་ཚོ་ཡི་གི་ང་ཚོ་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་ཟེར། ད་ལྟ་ང་ཚོ་ཡི་གི་འབྲི་གུང་བཀའ་བརྒྱུད་ཀྱི་སྲོལ་གཏོད་པ་པོ་དེ་གི་འཁྲུངས་ས་དེ་ག་ན་རེད་ཟེར་ན། དེ་ང་ཚོ་ཡི་གི་སྐྱེ་རྒུ་མདོ་ལ་རེད། དེ་ནས་དེ་རང་བཞིན་དུ་ད་ང་ཚོ་ཡི་གི་སྐྱེ་རྒུ་མདོ་ལ། ད་ང་ཚོ་ཡི་གི་འུ་བཟང་པཎྜི་ཏ་ལ་སོགས་དུས་རབས་སོ་སོ་ལ་ད་མཁས་པ་མང་པོ་མང་པོ་བྱུང་ཡོད་རེད། ད་ནི་ང་ཚོ་ཡི་གི་འུ་བཟང་པཎྜི་ཏ་ལ་སོགས་པ་དང་། དེ་ནས་ང་ཚོ་ལྷག་པར་དུ་ང་ཚོ་ཡི་གི་ད་ང་ཚོ་སྒ་སྐྱེ་རྒུ་མདོ། སྒ་ཐང་མདའ། སྒ་འབྲོང་མདའ། ད་ལྟ་ང་ཚོ་སྒ་ཁྲི་འདུ། ད་འུ་ཚོ་ཚང་མ་དེ་སྐྱེ་མེད་གི་ད་ལྟ་ང་ཚོ་ཡི་གི་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐབས་སུ་ལ། དེ་ནས་སྒ་ཨ་མྱེས་དམ་པ་དེ་ང་ཚོ་སྒ་ཁྲི་འདུ་ལ་འཁྲུངས་ཡོད་པ། འགྲོ་མགོན་སྐྱོབ་པ་འཇིག་རྟེན་གསུམ་མགོན་དེ་ང་ཚོ་སྒ་སྐྱེ་རྒུ་མདོ་ལ་འཁྲུངས་ཡོད་པ། འོ་སྐྱེ་རྒུ་མདོ་ལ་དེ་ནས་ང་ཚོ་ཡི་གི་རིག་གནས་ཀྱི་འདུས་མདོ་ཟེར་གྱི་དེ་གཙོ་ཆེ་བ་ནི་ང་ཚོ་དཔེ་བཞག་ཡིན་ན། དཔེར་ན་སྔ་མོ་ཡིན་ན་ང་ཚོ་ཡི་གི་ཇོ་བོ་མི་ཏི་ཛ་ན་དེ་ད་ང་ཚོ་རྒྱ་གར་གི་པཎྜི་ཏ་ཆེན་པོ་རེད། རྒྱ་གར་གི་པཎྜི་ཏ་ཆེན་པོ་དེ་ཁོང་ཁམས་ཕྱོགས་ལ་ཕེབས་ནས། དེ་ནས་ང་ཚོ་ཡི་གི་ལྷག་པར་དུ་ད་ལྟ་ང་ཚོ་ཡི་གི་མཛོ་ཉག་གི་ས་ཆ། ད་ལྟ་ང་ཚོ་ཡུས་ཧྲུའུ་གྲོང་ཁྱེར། ད་ལྟ་ང་ཚོ་ཡི་འབྲོང་མདའ་ཤང་། ད་ལྟ་ང་ཚོ་དེའི་ཞབས་ལ་ང་ཚོ་ཡི་གི་ད་མཛོ་ཉག་དགོན་པ་ཟེར་གོ་ལ་རེད། ང་ཚོ་དེ་ན་ལ་ད་ཁོང་རང་གི་ད་བརྒྱུད་ནས། དེ་ནས་དེའི་སྐབས་སུ་ད་ལྟ་ང་ཚོ་མཛོ་ཉག་གི་ད་ལྟ་ང་ཚོ་སྒྱུ་རྩལ་དང་། མཛོ་ཉག་གི་ད་ལྟ་ང་ཚོ་མཆོད་རྟེན་དང་། མཛོ་ཉག་གི་ལྡེབས་རིས་ཚང་མ་དེ་ཅི་རེད་ཟེར་ན། ད་དེའི་སྐབས་སུ་ང་ཚོ་ཡི་གི་མི་ཏི་ཛ་ན་སྐབས་སུ་ད་ང་ཚོ་ཡི་གི་བཞེངས་ཡོང་ཟེར་རེད། དེའི་སྐབས་སུ་གི་བྲིས་ཡོང་ཟེར་རེད་ཟེར། ད་ང་ཚོ་སྤྱི་མི་གི་གཏམ་རྒྱུད་མང་པོ་ཞིག་བཤད་རྒྱུ་ལ་རེད། ད་ནི་ང་ཚོ་ཡི་གི་ཇོ་བོ་མི་ཏི་ཛ་ན་དེ་ཁོང་གི་ལོ་ཙཱ་དེ་འདིའི་ཚར་རྗེས། དེ་ནས་ཁོང་རང་གི་ད་ལྟ་དེ་གི་ད་ང་ཚོ་ཡི་གི་ཁོང་རང་རྒྱ་གར་གི་མི་རེད། དེ་ནས་བཙན་དུ་ང་ཚོ་སྐད་བརྡ་ལ་མ་འཕྲོད། དེ་ནས་དཀའ་ལས་མང་པོ་ཞིག་འཕྲད་ནས། དེ་ནས་རང་བཞིན་དེ་ཁོང་རང་ཚོ་གི་ང་ཚོ་ཡི་གི་འབྲི་ཆུ་གི་རྒྱུད་ནས་ཞིག་ལ་ད་ལྟ་ང་ཚོ་ཡི་གི་ལོ་ཤུལ་འོ་ས་དེ་ན་ལ་ད་ལྟ་ང་ཚོ་དྲན་ཐང་དགོན་པ་རྫོགས་ཀྱི་དེ་འདྲ་ཟིག་བཞེངས་ནས། དེ་ནས་ཁོང་རང་གི་སྐུ་དེ་ད་དེ་སྐབས་སུ་དེ་ན་ལ་གཤེགས་སོང་རེད། ད་དེ་གི་གཏམ་རྒྱུད་ཚང་མ་ལ་ང་ཚོ་ཉན་ཡིན་ན། ད་གནའ་སྔ་མོ་ང་ཚོ་ཡི་གི་སྟོད་ཀྱི་རྒྱ་ནག་རྒྱ་གར་དང་། དབུས་ཀྱི་ད་ལྟ་ང་ཚོ་ལྷ་ས་དང་། དེ་ནས་སྨད་ཀྱི་ང་ཚོ་དར་རྩེ་མདོ། བར་གྱི་ཆབ་མདོ། ཚང་མ་དེ་གི་ད་ལྟ་ང་ཚོ་ཡི་གི་རིག་གནས་པ། ལོ་རྒྱུས་པ། ཚང་མ་དེ་གི་ད་ལྟ་ང་ཚོ་ཕར་འགྲོ་ཚུར་འོང་གི་ས་ཆ་དེ་ད་ང་ཚོ་ཨ་ན་རེད་ད་བསམ་ཚུལ་ང་ཚོ་ཧ་གོ་ལ་རེད། ད་དུང་ང་ཚོ་ད་ལྟ་ཡི་གི་འོ་འཛོམས་པཎྜི་ཏ། ད་ང་ཚོ་སྐྱེ་མེད་གི་པཎྜི་ཏ་ཚོ་ཡི་དེ་ང་ཚོ་རང་ང་ཚོ་མིང་ཐོགས་ཡོད་སྲིད་མ་རེད། ཁོ་རིག་པ་གནས་ལྔ་ལ་མཁས་པས་ན། དེ་ནས་ང་ཚོ་པཎྜི་ཏ་ཚོ་ཡི་དེ་མིང་དེ་དེ་འདྲ་ཙམ་ཐོགས་པ་རེད། དེའི་གི་ལོ་རྒྱུས་དེ་ཚོ་ལ་ང་ཚོ་བལྟས་ན། སྐབས་དེའི་གི་ད་ལྟ་ང་ཚོ་མི་གི་རིག་གནས་ལ་སྦྱོང་བརྩོན་བྱེད་ཀྱི་དང་། རང་གི་རིག་གནས་ལ་ཧུར་བརྩོན་བྱེད་ཀྱི་དང་། དེའི་གི་ད་ལྟ་ང་ཚོ་ཡི་འགན་འཁྲི་ཆེན་པོ་ཁུར་གྱི་དེ་ཚོ་ལ་བལྟས་ན། ཧ་ཅང་གི་ང་ཚོ་ཅིག་ཅིག་ལ། དེ་ལ་ང་ཚོ་ཡི་སློབ་འོས་པ། ལྟ་དགོས་པ། ཤེས་དགོས་པ། ཉམས་སུ་ལེན་དགོས་པ། ད་ང་ཚོ་དེ་འདྲའི་གི་རྣམ་པ་ཆགས་ཡོད། དེ་ནས་ང་ཚོ་ཡི་གི་ཉེ་རབས་ལ་ང་ཚོ་བཤད་ན། ད་ང་ཚོ་ནང་ཆེན་གྲུབ་མཆོག་ཟེར་ང་ཚོ་ཡི་གི་མདོ་སྨད་གི་ས་ཆ་ག་ནས་ཡིན་ན། ད་ང་ཚོ་ཨ་བདེ་རིན་པོ་ཆེ་ཟེར་ང་ཚོ་བཤད་དུ་ཡོད་ལ་རེད། དེ་རྣམ་པའི་གི་ད་ལྟ་ང་ཚོ་གསུམ་པ་བཞག་ཡ་ཟེར། དེ་རྣམ་པའི་གི་ད་ལྟ་ང་ཚོ་ལ་ད་ལྟ་ང་ཚོ་སློབ་ཁྲིད་བྱེད་ཡ་ཟེར། དེ་ཚོ་ཚང་མ་ལ་བལྟས་ཡ་ན། ད་ང་ཚོ་གནའ་ནས་ད་བར་དུ་ང་ཚོ་ཡི་གི་སྐྱེ་རྒུ་མདོ་འདི་ན་ལ། ད་དངོས་གནས་རིག་གནས་གི་བག་ཆགས་གཏིང་ཟབ་པ་དང་། ལོ་རྒྱུས་ཡུན་རིང་ལྡན་པ། ད་དེ་འདྲའི་གི་རྣམ་པ་དེ་ང་ཚོ་ཧ་གོ་ཐུབ་ཀྱི་རེད། ལྷག་པར་དུ་ང་ཚོ་ཡི་གི་2013་གི་ལོ་ལ། དེ་ནས་ང་ཚོ་ཡི་གི་བིང་མདའ་ཚོ་ཡི་དེ་གི་ད་ལྟ་ང་ཚོ་ཡི་གི་དེ་ན་ལ། ད་ང་ཚོ་ཅི་རེད་ཟེར་ན། སྐབས་དང་པོ་གི་ཀྲུང་གོ་ཡུལ་ཤུལ་མཐོན་པོ་གནའ་ལམ་སྙན་ངག་གི་དུས་ཆེན་ཞིག་འཚོགས་པ་ཡིན། དུས་ཆེན་དེ་ལ་བརྟེན་ནས་གཙོ་བོ་གི་ང་ཚོ་ཡི་བརྗོད་བྱ་དེ་ཅི་རེད་ཟེར་ན། དེ་རིང་ཁ་ཚོད་ང་ཚོ་དུས་རབས་གསར་བ། སྲོལ་རྒྱུན་གསར་པ། ད་དེ་འདྲའི་གི་ད་ལྟ་ང་ཚོ་སྐུལ་མ་གི་འོག་ནས། མ་འོངས་ང་ཚོ་སྐྱེ་རྒུ་མདོ་འདི་ཡི་གི་ང་ཚོ་ཡི་གི་སྲིད་འབྱོར་རིག་གསུམ་གི་ད་ལྟ་ང་ཚོ་ཡི་གི་བྱ་བ་མཐའ་དག་དེ་ང་ཚོ་སྙན་ངག་ལ་བརྒྱུད་ནས། ང་ཚོ་ཡི་གི་རྩོམ་པ་པོ་ལ་བརྒྱུད་ནས། རྒྱ་ནག་གི་ད་ལྟ་ང་ཚོ་སྙན་ངག་པ་མང་པོ་ཞིག་གདན་འདྲེན་ཞུས་ནས། ང་ཚོ་ཚུར་ལ་ཁྱབ་བསྒྲགས་ཐུབ་ཀྱི་དེ། ང་ཚོ་དེ་སྔ་གི་ད་ལྟ་ང་ཚོ་ཡི་གི་རིག་གནས་དང་སྲོལ་རྒྱུན་དེ་མུ་མཐུད་དུ་མ་ཉམས་པ། ཉམས་པ་སོར་ཆུད། ད་དེ་འདྲ་གི་སྟེང་ནས་ང་ཚོ་ཚོ་གི་རེད། འབད་བརྩོན་བྱེད་ཀྱི་དེ་ང་ཚོ་གི་བྱ་བ་གཙོ་བོ་ཞིག་ཡིན། སྒ་སྐྱེ་རྒུ་མདོ་ནི་ཐང་བོད་གནའ་ལམ་གྱི་ལམ་ཐིག་གལ་ཆེ་ཞིག་ཡིན་པས། རིག་གནས་སྤེལ་རེས་ཀྱི་འདུ་གནས་ཤིག་ཏུ་ཆགས་ཏེ། བོད་བཙན་པོའི་སྐབས་སུ་བཞེངས་པར་གྲགས་པའི་དབུས་ནང་པ་རྣམ་མཛེས་ཀྱི་རྡོ་སྐུ་དང་། བཟང་ཤོད་སྨོན་ལམ་གྱི་བྲག་བརྐོས་ཡི་གེ། དུས་རབས་11་པ་མི་ཏི་ཛ་ན་ཡིས་བཞེངས་པར་གྲགས་པའི་འཛམ་དམྱལ་མཆོད་རྟེན། འཛམ་གླིང་ཇི་ནི་སི་ཡི་ཟིན་ཐོ་འཁོད་པའི་རྒྱ་ནག་མ་ཎི་སོགས་གནའ་ཤུལ་རྩ་ཆེན་མང་པོ་ཞིག་ཡོད། དེང་སང་ས་གནས་སྲིད་གཞུང་གིས་ཀྱང་ཐང་བོད་གནའ་ལམ་སྙན་ངག་དུས་ཆེན་སོགས་བྱེད་སྒོ་སྣ་ཚོགས་སྤེལ་ནས། ས་གནས་དེ་ཡི་ཁྱད་འཕགས་རིག་གནས་ཉམས་པ་སོར་ཆུད་དང་མ་ཉམས་གོང་འཕེལ་གཏོང་དང་གཏོང་བཞིན་ཡོད། དེ་རིང་ངས་ཁྱེད་རྣམ་པ་ཚོ་ལ་ཞུ་རྒྱུ་ནི། ད་ང་ཚོ་མཐོན་པོའི་གནའ་ལམ་ཚོ་གི་དེ་གི་འབྲེལ་ནས། དེ་ནས་དེའི་སྐབས་སུ་གི་ང་ཚོ་ཡི་གི་རིག་གནས་དང་སྒྱུ་རྩལ་དང་ཚོང་ལས་ཀྱི་སྐོར་ལ། རྣམ་པ་ཚོ་ལ་དེ་ངས་གི་མདོར་བསྡུས་ཙམ་ཞིག་བཤད་ཀྱི་ཡིན།